ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2450་རབ་གནས་ཆུ་ཡོས་ལོའི་བོད་ཟླ་བརྒྱད་པ་ཁྲུམས་སྟོད་ཟླ་བའི་ཚེས་པ་12་དང་། ཕྱི་ལོ་2023་ལོའི་ཟླ་བ་དགུ་པའི་ཚེས་26་རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། རྒྱ་ནག་གཞུང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོ་ཁག་ལ་ཐེ་བྱུས་བྱ་རྒྱུ་མཚམས་འཇོག་དགོས་སྐོར་ཡུ་རོབ་ནང་པའི་མཐུན་ཚོགས་ནས་བསྒྲགས་གཏམ་སྤེལ་བའི་སྐོར་དང་། ཉི་ཧོང་གི་རེ་བའི་མེ་ལྕེའི་ཚོགས་པའི་ཚོགས་གཙོ་གཙོས་པའི་ཚོགས་མི་ཁག་ཅིག་ཐའེ་ཝན་སྐུ་ཚབ་དོན་ཁང་དུ་འཚམས་གཟིགས་གནང་བའི་སྐོར། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་མེལ་བོན་གཙུག་ལག་དཔེ་སྟོན་སློབ་གྲྭའི་སློབ་མ་རྣམས་ལ་བོད་ཀྱི་ལོ་རྒྱུས་སྐོར་གྱི་གོ་རྟོགས་ལས་རིམ་དབུ་འཛུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། རེས་གཟའ་ཉི་མའི་ཉིན་ཡུ་རོབ་ནང་པའི་མཐུན་ཚོགས་ཀྱི་ལོ་འཁོར་ཚོགས་ཆེན་ཐོག་ལ་ཚོགས་མི་རྒྱལ་ཁབ་ཁག་ནས་རྒྱ་ནག་གཞུང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྒོ་ཁག་ལ་ཐེ་བྱུས་བྱ་རྒྱུ་མཚམས་འཇོག་དགོས་པའི་སྤྱི་མོས་ཀྱི་བསྒྲགས་གཏམ་ཞིག་སྤེལ་འདུག། དེ་ཡང་ཡུ་རོབ་ནང་པའི་མཐུན་ཚོགས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་བོད་ཀྱི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་ཕྱོགས་ཀྱི་བདག་དབང་ནི་བོད་མི་རྣམས་ལ་ཡོད་པ་བཞིན་བོད་བརྒྱུད་ནང་བསྟན་གྱི་ལམ་སྲོལ་ལྟར་ངོས་འཛིན་གནང་དགོས་པའི་ནན་བརྗོད་དང་སྦྲགས། བོད་རྒྱའི་དཀའ་རྙོག་ཞི་འགྲིག་ཡོང་སླད། རྒྱ་ནག་གཞུང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་བོད་རྒྱ་འབྲེལ་མོལ་བསྐྱར་མཐུད་དགོས་པའི་རེ་སྐུལ་ཞུས་འདུག། ཐེངས་འདིར་ཡུ་རོབ་ནང་པའི་མཐུན་ཚོགས་ནས་བོད་ཀྱི་བླ་སྤྲུལ་ངོས་འཛིན་གནང་སྒོ་དང་བོད་རྒྱའི་དཀའ་རྙོག་ཞི་འགྲིག་ཡོང་ཐབས་ཐད་ལ་བསྒྲགས་གཏམ་སྤེལ་བར། བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་དགའ་བསུ་ཞུས་ཡོད་པ་རེད། གཟའ་འཁོར་སྔོན་མའི་རེས་གཟའ་པ་སངས་ཉིན་ཉི་ཧོང་གི་གཞུང་འབྲེལ་མིན་པའི་ཚོགས་པ་རེ་བའི་མེ་ལྕེའི་ཚོགས་གཙོ་རོ་ཀིའོ་ཨེན་ཌོ་ལགས་དང་ཚོགས་མི་ཁག་ཅིག་ཐའེ་ཝན་སྐུ་ཚབ་དོན་ཁང་དུ་འཚམས་གཟིགས་གནང་འདུག་པ་དང་། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཕེབས་བསུ་སྣེ་ལེན་ཞུས་འདུག། མཇལ་མོལ་སྐབས་ལ་ཉི་ཧོང་གི་རེ་བའི་མེ་ལྕེ་ཚོགས་པའི་ངོས་ནས་རིང་མིན་ཐའེ་ཝན་ནང་དུ་རེ་བའི་མེ་ལྕེ་ཡི་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་རྒྱུ་ཡིན་པ་དང་། ལས་འགུལ་གྱི་དབུ་འབྱེད་མཛད་སྒོའི་ཐོག་ལ་ཐའེ་ཝན་གྱི་གནད་ཡོད་མི་སྣ་དང་རྒྱ་གར་ནས་སྐུ་ཚབ་སོགས་གདན་ཞུ་གནང་འཆར་ཡོད་པ་ཁག་གི་སྐོར་ལ་གོ་བསྡུར་སྦྱང་བཤད་གནང་ཡོད་པ་རེད་འདུག། མཇལ་མོལ་སྐབས་ལ་ཐའེ་ཝན་སྐུ་ཚབ་དོན་ཁང་གི་ལས་བྱེད་དང་ཐའེ་སྡོད་བོད་རིགས་ཚོགས་པའི་ཚོགས་གཙོ་ཚོགས་གཞོན་རྣམ་གཉིས་ལྷན་ཞུགས་ཡང་གནང་ཡོད་པ་རེད། ཡང་ཉེ་དུས་ཕྱི་ཚེས་21་ཉིན་བོད་ཀྱི་རིག་གཞུང་སྒྱུ་རྩལ་དུས་ཆེན་ཐོག་ལ་མཉམ་ཞུགས་གནང་མཁན་བོད་ཀྱི་ཟློས་གར་ཚོགས་པའི་སྒྱུ་རྩལ་བ་ཟུར་པ་བཀྲས་ཆུང་ལགས་དང་པ་སངས་ལྷ་མོ་ལགས་ཀྱིས་གཙོས་པའི་རིག་གཞུང་འཁྲབ་སྟོན་པ་ཁག་ཅིག་ཐའེ་ཝན་སྐུ་ཚབ་དོན་ཁང་དུ་ཆེད་ཕེབས་ཡང་གནང་འདུག། ད་རིང་ཕྱི་ཚེས་26་རེས་གཟའ་མིག་དམར་ཉིན་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དང་མེལ་བོན་གཙུག་ལག་དཔེ་སྟོན་སློབ་གྲྭའི་ཟུང་འབྲེལ་གྱི་ལས་གཞིའི་འོག་ལ་དཔེ་སྟོན་སློབ་གྲྭའི་སློབ་མ་རྣམས་ལ་བོད་ཀྱི་ལོ་རྒྱུས་སྐོར་གྱི་གོ་རྟོགས་ལས་རིམ་ཞིག་དབུ་འཛུགས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དང་མེལ་བོན་གཙུག་ལག་དཔེ་སྟོན་སློབ་གྲྭའི་ཟུང་འབྲེལ་གྱི་ལས་གཞིའི་འོག་དཔེ་སྟོན་སློབ་གྲྭའི་སློབ་མ་རྣམས་ལ་ད་རིང་རེས་གཟའ་མིག་དམར་ཉིན་བོད་ཀྱི་ལོ་རྒྱུས་སྐོར་གྱི་གོ་རྟོགས་ལས་རིམ་ཞིག་དབུ་འཛུགས་གནང་ཡོད་པ་རེད། ད་རིང་ནས་གནངས་ཉིན་བར་ཉིན་གྲངས་གསུམ་རིང་གོ་སྒྲིག་ཞུས་པའི་ལས་རིམ་འདིའི་ནང་དཔེ་སྟོན་སློབ་གྲྭའི་འཛིན་རིམ་6་པ་ནས་10་པ་བར་གྱི་སློབ་མ་རྣམས་རེས་མོས་བཞིན་མཉམ་ཞུགས་གནང་གི་འདུག། སློབ་མ་ཁོང་རྣམས་ལ་བོད་ཀྱི་འགྲེམས་སྟོན་ཁང་གི་སྤྱི་ཡོངས་ཀྱི་ངོ་སྤྲོད་དང་། འགྲེམས་སྟོན་ཁང་དུ་ཡོད་པའི་ཚན་པ་སོ་སོར་ངོ་སྤྲོད། ཉེ་ལམ་དབུ་འབྱེད་གནང་བའི་བོད་ཀྱི་དུས་ཐུང་ས་ཁྲའི་འགྲེམས་སྟོན། དེ་བཞིན་དངོས་བྱུང་གློག་བརྙན་གཟིགས་འབུལ་ཞུ་རྒྱུ་རེད་འདུག། ཨ་ནི་ད་ལྟ་ལས་རིམ་འདི་འདྲ་བོ་ཡིན་པ་ཡིན་ན། ད་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་དེ་ཐོག་མར་ལོ་5་རིང་ད་ཅིག་མི་མང་པོ་ཅིག་གིས་དཀའ་ལས་བརྒྱབ་ནས་ཨ་ནི་ཅིག་གྲུབ་བཞག་པ་ཆགས་བསྡད་ཡོད་རེད། ཨ་ནི་འདིའི་ནང་གི་ཨ་ནི་དམིགས་ཡུལ་དགོས་ངེས་ཅན་མང་པོ་ཞེ་པོ་ཅིག་ཡོད་རེད། འདི་ནང་ལོགས་ནས་གལ་ཆེ་ཤོས་ནང་ནས་ཆེ་ཤོས་གཅིག་དེ་ཨ་ནི་ཅིག་གི་མ་འོངས་བོད་ཀྱི་སོན་རྩ་སློབ་ཕྲུག་མཉམ་དུ་ང་ཚོ་ཅིག་ག་ཞུ་དགོས་རེད། ད་ཅིག་གི་སྐོར་སྐྱོད་བྱས་དེ་ང་ཚོ་གལ་ཆེ་ཤོས་ཅིག་བརྩིས་བསྡད་ཀྱི་ཡོད། ཨ་ནི་དེ་སྔ་ཡིན་པ་ཡིན་ན་ཡང་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ཅིག་ག་ཞུ་དགོས་རེད། ད་ཅིག་གི་ལས་གཞི་བང་མང་པོ་ཞིག་བསྒྲིགས་བསྡད་ཡོད་རེད། ཨ་ནི་སླད་ཕྱིན་ཆད་ཡིན་པ་ཡིན་ན་ལས་གཞི་མང་པོ་ཞིག་བང་བསྒྲིགས་བསྡད་ཀྱི་རེད་ཞུ་ཡ་ཡིན་རོ། ཨ་ནི་ད་རེས་ང་ཚོ་ལས་གཞི་གི་ད་ལྟ་ག་ཞུ་སྐབས་སུ་བབས་པའི་གི་ལས་གཞི་འདི་གི་ཨ་ནི་ཉི་མ་དང་པོ་ཆགས་བསྡད་ཀྱི་ཡོད། ཨ་ནི་ང་ཚོའི་ཅིག་ལས་གཞི་འདི་འདྲ་བོ་ཅིག་ན་སྒྲོམ་གཞི་འདྲ་བོ་འདི་གཙོ་བོ་ང་ཚོའི་གི་ནང་ཚན་གསུམ་ལ་དབྱེ་བ་ཕྱེ་བཞག་ཡོད། ཨ་ནི་དང་པོ་འདྲ་བོ་འདི་ཡིན་པ་ཡིན་ན་ང་ཚོའི་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ནང་ཚན་10་བོད་ཀྱི་ངོ་སྤྲོད་ནས་བྱས་ནས་ཨ་ནི་ཅིག་གི་ག་ཞུ་དགོས་རེད། དེང་སྐབས་ཀྱི་བོད་ག་འདྲས་ཡིན་མིན་དེ་འདྲས་ཅིག་གི་གནས་སྟངས་དེ་ཨ་ནི་ཁོ་རང་ཚོ་སློབ་ཕྲུག་ད་ཅིག་གི་ད་ལྟ་འདྲ་བོ་ཡིན་ན་སློབ་ཕྲུག་གྲངས་31་ཅིག་ཕེབས་ཤག། ཨ་ནི་ཁོ་རང་ཚོ་ལ་ཅིག་གི་འགྲེལ་བཤད་རྒྱག་ཡ་གཅིག་པུ་ཅིག་མེད་པ་བྱས། ཨ་ནི་དྲ་ཐོག་བརྒྱུད་བྱས་ཨ་ནི་ཁོ་རང་ཚོ་ལ་ང་ཚོ་དྲ་ཐོག་ནང་ལོགས་ལ་དྲི་བ་དྲིས་ལན་གྱི་བཅར་འདྲི་དེ་འདྲ་མང་པོ་ཞིག་བྲིས་ཡོད་རེད། དེ་དབྱིན་སྐད་ནང་ཞུས་པ་ན་ཁུ་ཛི་མང་པོ་ཞིག་བཟོས་ཡོད་རེད། དེ་བརྒྱུད་བྱས་ཁོ་རང་ཚོ་ད་ཅིག་ནང་ལོགས་ལ་སྐོར་སྐྱོད་ཙམ་གཅིག་པུ་ཅིག་མེད་པ་བྱས་ཁོ་རང་ཚོ་གིས་འདི་ནང་ལོགས་ལ་ཆ་ཤས་བླངས་བྱས་ཨ་ནི་ནང་དོན་དེ་ཚོ་གསལ་ཁ་སྤྲད་ཐུབ་ཡ་དང་ཁོ་རང་ཚོ་གི་ག་ཞུ་དགོས་རེད། རྒྱུས་མངའ་ནང་ལོགས་ལ་ཐིམ་ཐུབ་ཡ་ཅིག་དེ་འདྲས་ཅིག་བྱས་བྱས་ང་ཚོ་གི་ལས་གཞི་དང་པོ་འདི་དེ་འདྲས་ཞིག་བང་བསྒྲིགས་བསྡད་ཡོད། ཨ་ནི་གཉིས་པ་འདྲ་བོ་ཅིག་ཡིན་པ་ན་དེ་སྔ་ད་ལྟ་ང་ཚོའི་ཟླ་བ་གཅིག་དང་ཕྱེད་ཀ་གོང་ལ་ཨ་ནི་དུས་ཐུང་འགྲེམས་སྟོན་ བོད་ཀྱི་ས་ཁྲ་ལབ་ནས་ང་ཚོས་ཅིག་དབུ་འབྱེད་ཞིག་གནང་ཡོད་རེད། ཨ་ནི་འདི་ང་ཚོས་ཅིག་གི་ག་ཞུ་དགོས་རེད། དམིགས་བསལ་སློབ་ཕྲུག་དང་ཨ་ནི་ཅིག་མ་འོངས་བོད་ཀྱི་སོན་རྩ་དང་དེ་ཚོ་ལ་གལ་ཆེན་པོ་ཞེ་པོ་ཞིག་མཐོང་བསྡད་ཀྱི་འདུག་ཨ་ནི་དེ་དང་འབྲེལ་བའི་གི་ང་ཚོས་དེ་སྔ་ཅིག་ག་ཞུ་དགོས་རེད། སློབ་གྲྭ་ཁག་གཉིས་གསུམ་ལ་ང་ཚོས་ཀྱི་ཞུ་གཏུག་ཞུས་རེད། ཨ་ནི་དེ་ཁོ་རང་ཚོ་གི་ད་ཅིག་གི་དགོས་ངེས་ཅན་བརྩིས་བྱས་ད་འཛིན་རིམ་6་པ་ནས་བྱས་ནས་10་པ་བར་དུ་ཨ་ནི་ཁོ་རང་ཚོ་དེ་ད་རིང་ནས་བྱས་ནས་ཉིན་གསུམ་རིང་གི་ཕེབས་ཀྱི་རེད། ཨ་ནི་འདི་ང་ཚོའི་གི་ལས་རིམ་གཉིས་པ་དེ་ཆགས་བསྡད་ཡོད། བོད་ཀྱི་ས་ཁྲ་དང་འབྲེལ་བའི་གི་ཨ་ནི་ས་ཁྲ་གི་འབྱུང་ཁུངས་ག་རེ་རེད། ཨ་ནི་ད་ལས་ང་ཚོའི་གི་བོད་ཀྱི་ས་ཁྲ་དེ་ཨ་ནི་ཅིག་ག་རེ་ལབ་དགོས་རེད། དེ་ག་འདྲས་འགྱུར་བ་འགྲོ་ཡོད་རེད། དེ་འདྲས་ཅིག་ང་ཚོ་ངོ་སྤྲོད་བྱས་ཏེ་ལས་རིམ་གཉིས་པ་ཆགས་བསྡད་ཡོད་ཞུ་ཡ་ཡིན་རེད་བ། ཨ་ནི་ལས་རིམ་གསུམ་པ་འདྲ་བོ་དེ་ཨ་ནི་ད་སློབ་ཕྲུག་དེ་སླེབས་ཚར་ཡོད་དུས་ང་ཚོས་ག་ཞུ་དགོས་རེད། ནམ་ཞག་རྒྱུན་དུ་དངོས་བྱུང་གློག་བརྙན་མང་པོ་ཞིག་སྟོན་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟ་འདྲ་བོ་ཅིག་མེད་ན་ང་ཚོའི་དངོས་བྱུང་གློག་བརྙན་གལ་ཆེན་པོ་ཞེ་པོ་ཅིག་ད་ལྟ་དེ་སྔ་ཅིག་ག་ཞུ་དགོས་རེད། གློག་བརྙན་ཡང་མིན་ན་པར་པ་སྐད་གྲགས་ཆེན་པོ་མེ་ནུ་ཨེལ་བོར་ལབ་ནས་ཁོ་རང་པར་པ་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ཁོ་རང་གིས་བོད་ཀྱི་གྲོས་ཆོད་ལབ་ནས་ཁོ་རང་གིས་ཅིག་ག་ཞུ་དགོས་རེད། པར་གྱི་བརྒྱུད་བྱས་ཨ་ནི་བོད་ནས་བྱས་ནས་རྒྱ་གར་ལ་གྲོས་ཆོད་ག་འདྲས་དམིགས་བསལ་ཁོ་རང་རང་འདི་ནང་ལོགས་ལ་ཅིག་གི་ད་ལྟ་བོད་པ་བུད་མེད་དབྱངས་སྒྲོན་ལགས་ལ་ཅིག་ཁོ་རང་ཅིག་བོད་ནས་མར་བྲོས་སླེབས་དུས་ཨ་ནི་ཁོ་རང་རང་འདི་མཉམ་དུ་ཡོད་དུས་འདི་ཚོར་བ་ལྡན་པ་ཅིག་གློག་བརྙན་ཅིག་བཟོས་གནང་ཤག་འདི་ང་ཚོས་ཀྱི་ད་ལས་རིམ་གསུམ་པ་འདི་འདྲ་བོ་ཅིག་ང་ཚོ་འདི་ངོ་སྤྲོད་ཞུ་ཡས་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན་རེད་བ། གཞན་ཡང་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བསྟན་འཛིན་སྟོབས་ལྡན་ལགས་ཀྱིས། མ་འོངས་སྤྱི་ཚོགས་ཀྱི་ཁ་ཕྱོགས་ག་འདྲ་ཆགས་མིན་ད་ལྟའི་གཞོན་སྐྱེས་ཚོ་ལ་རག་ལས་ཡོད་པར། བོད་ཀྱི་འགྲེམས་སྟོན་ཁང་ནས་སློབ་མ་རྣམས་ལ་བོད་ཀྱི་དངོས་ཡོད་ལོ་རྒྱུས་དང་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་འགྲེམས་སྟོན་གནང་བཞིན་ཡོད་སྐོར་གསུངས་ཡོད་པ་རེད། སྤྱི་ཚོགས་ག་འདྲས་ཅིག་ཡིན་པ་ཡིན་ནའི་སྤྱི་ཚོགས་དེ་གི་བཟང་ངན་ཨ་ནི་ཅིག་མ་འོངས་ཀྱི་མདུན་ལམ་དེ་གཙོ་བོ་ཨ་ནི་ཅིག་མ་འོངས་སོན་རྩ་དེ་ཚོ་ལ་ཨ་ནི་རག་ལས་བསྡད་ཡོད་རེད། མ་འོངས་སོན་རྩ་གི་ཁ་ཕྱོགས་ག་འདྲས་ཆགས་ཀྱི་ཡོད་མེད་དང་མ་འོངས་སོན་རྩ་གི་ཨ་ནི་ཅིག་གི་བསམ་བློ་བཏང་སྟངས་ག་འདྲས་ཆགས་ཀྱི་ཡོད་མེད་དེ་འདྲས་སོང་ཙང་ཨ་ནི་ཅིག་གི་ང་ཚོ་འགྲེམས་སྟོན་ཁང་འདྲ་བོ་ཅིག་ཡིན་པ་ཡིན་ནའི་དེ་ཅིག་གི་དམིགས་ཡུལ་ཟིན་བྱས་ང་ཚོ་མ་འོངས་བོད་ཀྱི་སོན་རྩ་དེ་ཚོ་ལ་ཨ་ནི་ཅིག་གི་བདེན་པ་ར་སྤྲོད་བྱེད་ཡས་རེད་བ། ཨ་ནི་ང་ཚོ་བོད་ལབ་ན་བོད་ལབ་དུས་སྐབས་དུ་ཨ་ནི་བོད་ཀྱི་ཅིག་ཐུན་མོང་མ་ཡིན་པའི་གི་ཆོས་དང་རིག་གཞུང་དེ་ཚོ་ངོ་སྤྲོད་བྱེད་ཡས་ཅིག་རེད་བ། ཨ་ནི་དེ་ཡིན་པ་ཡིན་ན་ཅིག་གི་ང་ཚོ་ཅིག་གི་སློབ་དེབ་ནང་ལ་ཡོད་པ་ཙམ་གཅིག་པུ་མེད་པ་བྱས། ཨ་ནི་བོད་པ་ད་ལྟ་ཅིག་གི་བཙན་བྱོལ་ནང་ལོགས་ལ་བོད་པ་མང་པོ་ཞེ་པོ་ཅིག་གིས་སོ་སོ་ཁུར་ལེན་བྱས། ཨ་ནི་སོ་སོ་གི་བདག་དབང་ལེན་བྱས། སོ་སོ་གི་ཅིག་གི་ག་ཞུ་དགོས་རེད་ད། རིག་གཞུང་འདི་ངོ་སྤྲོད་བྱས་ཏེ་འདི་ང་ཚོ་གི་ད་ཅིག་ཐབས་ཤེས་གསར་པ་བརྒྱུད་བྱས་ཨ་ནི་སློབ་ཕྲུག་རྣམས་ལ་ཨ་ནི་འགྲེམས་སྤེལ་བྱས་ཏེ་ཆགས་བསྡད་ཀྱི་ཡོད་ཞུ་ཡ་ཡིན་ལགས། མེལ་བོན་གཙུག་ལག་དཔེ་སྟོན་སློབ་གྲྭའི་སྤྱི་ཚོགས་ཚན་རིག་དགེ་རྒན་ཀུན་བཟང་རྡོ་རྗེ་ལགས་ཀྱིས་རྒྱུན་དུ་འཛིན་ཁང་ནང་སློབ་ཁྲིད་བྱེད་པ་ཙམ་མ་ཡིན་པར་ཁོར་ཡུག་གསར་པ་ཞིག་ལ་མཐོང་ཐོས་མྱོང་གསུམ་བརྒྱུད་ནས་སློབ་མ་རྣམས་ནས་བོད་ཀྱི་ལོ་རྒྱུས་ཐོག་ལ་དོ་དབྱིངས་དང་སྦྱང་བཤད་གང་ལེགས་ཡོང་རྒྱུར་དམིགས་ཏེ་ལས་རིམ་འདི་གོ་སྒྲིག་གནང་བ་ཞིག་ཡིན་སྐོར་གསུངས་བྱུང་། ད་ང་ཚོ་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་ནང་སླེབས་བྱས་ནས་ཨ་ནི་ཕྲུ་གུ་དེ་ཚོ་ལ་སྤྱིར་བཏང་གི་ང་ཚོ་འཛིན་གྲྭ་ནང་སློབ་ཁྲིད་ད་ག་རང་བྱེད་ཀྱི་ཡོད་དུས་དགེ་རྒན་གྱིས་འགྲེལ་བཤད་རྒྱག་ཡ་དང་ཨ་ནི་ཕྲུ་གུ་ཁོ་རང་ཚོ་གི་གྲོས་བསྡུར་བྱས་ནས་བརྒྱུད་ལམ་འདི་ཐོག་ནས་ཨ་ནི་སློབ་ཁྲིད་བྱེད་བསྡད་ཡོད་རེད། ཨ་ནི་ད་ད་རིང་འདི་དང་མ་འདྲ་བ་བྱས་ནས་ཨ་ནི་བོད་ཀྱི་འགྲེམས་སྟོན་ཁང་ནང་སླེབས་བྱས་ནས་ཁོ་རང་ཚོ་གི་ས་ཁྲ་མང་པོ་ཅིག་བོད་ཀྱི་ས་ཁྲ་མང་པོ་ཅིག་ཨ་ནི་ཁོ་རང་ཚོ་མིག་མཐོང་ནས་ར་ལྟ་ཡ་གཅིག་བྱས། ཨ་ནི་བརྙན་ཐུང་མང་པོ་བྱས་ར་ཁོར་ཡུག་གསར་པ་འདྲ་བོ་ཅིག་སླེབས་ནས་མིག་གིས་ལྟ་ནས་ཨ་ནི་སློབ་སྦྱོང་སྦྱང་ཡ་གི་གོ་སྐབས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ར། ཨ་ནི་སྤྱིར་བཏང་གི་བོད་ཀྱི་ལོ་རྒྱུས་སྦྱང་ཡ་དེ་ང་ཚོ་ང་རང་ལ་བཞག་པ་ན་ཨ་ནི་དགེ་རྒན་ཞིག་རེད་དེ་ཡིན་ན་ཡང་ལོ་རྒྱུས་སྦྱང་ཡོང་དུས་སྐབས་ལ་ཨ་ནི་ལམ་སང་ལམ་སང་དྲན་པ་བརྗེད་འགྲོ་ཡ་ཅིག་ཡོད་ར། ཨ་ནི་ཕྲུ་གུ་ཡིན་དུས་ཨ་ནི་མིག་གིས་ལྟ་ཨ་ནི་ལག་པ་འཆང་ཨ་ནི་ཡང་དགེ་རྒན་མིན་པ་མི་གཞན་པ་ཅིག་འགྲམ་ནས་ཨ་ནི་འགྲེལ་བཤད་ཉན་བྱས་ན་སོ་སོ་གི་བློ་ལ་བདེ་བ་དང་ཨ་ནི་ལོ་རྒྱུས་ཀྱི་ལ་ཨ་ནི་ག་རེ་སྦྱང་བཤད་ཡག་ག་ཡོང་ཡ་ཆེད་དུ་དང་ཨ་ནི་མ་འོངས་པ་ལ་བོད་ཀྱི་ལོ་རྒྱུས་ཐོག་ལ་དོ་སྣང་ཤུགས་ཆེ་སླེབས་ཡ་ཞིག་གི་དམིགས་ཡུལ་གཙོ་བོ་ཅིག་འདི་ཟིན་བྱས་ཨ་ནི་ང་ཚོ་གི་ད་ད་རིང་འཛིན་གྲྭ་དྲུག་པ་བྱས་ཨ་ནི་མ་འོངས་ད་བདུན་པ་བརྒྱད་པ་འདི་འདྲས་བྱས་ནས་ཨ་ནི་ཕྲུ་གུ་གི་བོད་ཀྱི་ལོ་རྒྱུས་ཐོག་ལ་གཙོ་བོ་དོ་སྣང་སླེབས་ཡ་ཆེད་ར། དེ་བྱས་ཨ་ནི་དོ་སྣང་སླེབས་ཚར་རྗེས་ལ་ཨ་ནི་ཁོ་རང་ཚོ་རྗེས་ལ་ཨ་ནི་ཁོ་རང་ཚོ་གི་ཨ་ནི་དེབ་ཀློག་ཡ་ཡིན་ན་རེད། ཡང་སྒོ་ནས་ཡང་འགྲེམས་སྟོན་ཁང་བོད་ཀྱི་འགྲེམས་སྟོན་ཁང་འདི་འདྲས་ལ་ཡང་ལྟ་ནས་ཨ་ནི་ཁོ་རང་ཚོ་གི་དཔྱད་པ་བྱས་ཡོད་ར། དེ་འདྲས་ཅིག་བྱེད་ཐུབ་རེད་བསམ་གྱི་འདུག་ར། ནམ་རྒྱུན་སློབ་གྲྭ་ལ་སྦྱང་བ་ཡིན་ན་ང་ཚོ་ཀློག་དེབ་ཀློག་ག་དང་ཕྲུ་གུ་རྣམས་དང་འགྲོ་ཚུལ་གཅིག་པུ་བྱས་རིན་འདྲི་རུ་དང་། དེ་སླེབས་དུས་ག་ལ་ཏེས་མི་འདྲ་བ་དང་ཏེས་སྐྱིད་པ་འདྲ་བོ་ཅོ་ཅོ་ཅིག་གི་འགྲེལ་བཤད་ཡོད་ཡག་པོ་གི་འདུག་ཨ་ནི་དངོས་ཡོད་གནས་ཚུལ་ལ་མཐོང་ཡ་འདྲི་འདུག་ཨ་དེ་བོད་ཀྱི་ཅ་ལག་དངོས་གནས་འདི་ཚོ་འོ་འདི་ཚོ་བྱུང་བ་དང་ཨ་ནི་དེ་སླེབས་ནས་ཏེས་སྐྱིད་པོ་ཚོར་འགྲོ་ཚོར་གི། གསར་པ་ག་རེ་ཤེས་སོང་ན་ད་ནམ་རྒྱུན་ང་ཚོ་ཀློག་དེབ་ནང་ཡོད་དུས་ཙམ་པ་ད་ག་རེ་ད་འགྲེལ་བཤད་ཆུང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 ་ནས་གི་ད་ཨ་ནི་དེ་སླེབས་དུས་རྒྱ་ཆེན་པོ་མཐོང་ར་ཧང་སང་ཟེར་ར། ཨ་ནི་དེ་ནས་ད་བོད་ཀྱི་ལོ་རྒྱུས་དང་དེ་ཚོ་ང་ཚོ་ཡག་པོ་དཔེ་མཐོང་ར་ཨ་ནི་དངོས་གནས་སེམས་པ་སྐྱིད་པོ་དཔེ་བྱུང་། ད་བོད་གོང་ས་མཆོག་སྐོར་དང་ཨ་ནི་བོད་ཡ་ཞིག་ཅ་ལག་རྙིང་མ་བོད་ཡ་ཞིག་བོད་ལོ་རྒྱུས་ཅ་ལག་དེ་ཚོ་ཨ་ནི་འོ་འདི་སྐོར་མང་པོ་ཞིག་འཛིན་གྲྭ་ནང་སྦྱོང་ཨ་ནི་ང་ཚོ་ཀློག་དེབ་ནང་ཀློག་ག་ད་ཨ་ནི་པར་ལྟ་ཡ་མ་ཤེས་མ་ཨ་ནི་དེ་ལ་སླེབས་ན་ང་ཚོ་ད་ ད་བརྙན་ཐུང་མཐོང་བ་དང་ཨ་ནི་སྐད་ཆ་གསུང་ཆོས་ཉན་ཡ་དང་ཨ་ནི་དངོས་སུ་བཅར་ལག་པ་འཆང་ཡ་ནས་སོ། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།